ད་ང་ཚོ་ལོ་གཅིག་སྔོན་ལ་ང་ཚོ་ཡར་ཐུག་འདི་དུས་ང་ཚོ་ད་ཆོས་བཤད་ཡ་འདྲ་བོ་ཅིག་བྱུང་ར། ད་དེ་རིང་ཡང་བསྐྱར་ང་རང་ཚོ་ཐུག་ཨ་ནི་ད་དེ་རིང་ང་ཚོ་ཚང་མ་ཡང་ཅིག་ཐུག་བྱས་ཆོས་བཤད་ཡ་དེ་འདྲ་ཞིག་བྱུང་རེད། བྱས་ཙང་འདི་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་འདི་ལ་ང་ཚོ་བཤད་ཡ་དེ། བྱེད་སྟངས་ཉི་མ་གཅིག་གི་ནང་ཁ་འདོན་དང་དེ་འདྲའི་བྱེད་སྟངས་འདྲ་བོ་བྱེད། འདི་གི་ནང་ནས་གཙོ་བོ་ཨ་ནི་དང་པོ་ཀུན་སློང་བཅོས་ཡ། ཀུན་སློང་བཅོས་ཡ་གི་ནང་ལོགས་ནས་ཨ་ནི་ལམ་ལོག་པ་ལས་ཁྱད་པར་དུ་བྱེད་བྱེད་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་བྱེད་བྱེད་སེམས་བསྐྱེད་ཟེར་ནས་གསུངས་པ་ནང་བཞིན། ཨ་ནི་གང་ལྟར་སྐྱབས་འགྲོ་དང་སེམས་བསྐྱེད་འོ་དེ་འདྲའི་གི་ཐོག་ནས་ད་ཀུན་སློང་བཅོས་སྟངས་ཅིག་བཤད་ཡ་གི་བསམ་བློ་ཡོད། བྱས་ཙང་ཚང་མས་དོ་སྣང་ཡག་པོ་བྱས་ནས་ཨ་ནི་དེ་སོ་སོ་འདི་ནང་པའི་ནང་ཆོས་ཀྱི་ཐོག་ལ་སོ་སོ་གོ་རྟོགས་དང་ཤེས་ཡོན་དེ་ཡར་རྒྱས་འགྲོ་ཡ་ཅིག་དམིགས་ཡུལ་ཟིན་ནས། ཏོག་ཙམ་ཅིག་ད་ཅིག་ཡར་རྒྱས་འགྲོ་ཐུབ་ཡ་འདྲ་བོ་དེ་འདྲས་ཀྱི་རེ་བ་འདྲ་བོ་བྱས་ནས། ད་ལྟ་ང་ཚོ་བཤད་ཡ་དེ་ཅིག་ཤོག་གུ་མང་པོ་ཡོད་པ་དང་གཞུང་མང་པོ་ཡོད་པ་དེ་འདྲས་མ་ཡིན་པ། ད་ཐུན་བརྒྱད་བཤད་ཡ་ཡོད་ར། བྱས་ཙང་ཐུན་བརྒྱད་ཀྱི་ནང་ལ་ངས་ཅིག་འགྲེལ་བཤད་ག་ཚོད་གོ་བདེ་བདེ། ག་ཚོད་གསལ་གསལ། འོ་དེ་འདྲས་ཅིག་རྒྱབ་ཡ་གི་བསམ་བློ་ཡོད། བྱས་ཙང་འདི་ནང་བཞིན་ཁྱེད་རང་ཚོ་ཡིན་ནའི། དེ་ཚོ་སེམས་ལ་འཇགས་ནས་ཨ་ནི་དེ་སློབ་སྦྱོང་བྱེད་ཐུབ་ཡ། དེ་སོ་སོ་ཡར་རྒྱས་བཏང་ཐུབ་ཡ། འོ་དེ་འདྲས་ཀྱི་རེ་བ་བྱེད་ཀྱི་ཡོད། ད་ང་རང་ཚོ་ད་ནང་པ་རེད་ཚང་མ། ཨ་ནི་ད་ང་ཚོའི་ཉི་མ་གཅིག་གི་ནང་ལ་ཅིག་ཁ་སྣོན་བྱེད་ཡ་ཟེར་ན་འདྲ། ད་གིན་ཁྱེད་རང་ཚོ་འདོན་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར། ད་ཚང་མས་ནམ་རྒྱུན་འདོན་བསྡད་དགོས་རེད། བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་མ་བཤད་པ་ཡིན་ན། ད་འདི་དཔེ་གནད་འགག་ཆེན་པོ་རེད། སྐྱབས་འགྲོ་དང་སྐྱབས་འགྲོ་ཟེར་ཡ་དེ་དཔེར་ན་དང་པོ་དེ། སྐྱབས་འགྲོ་དེ་གནད་འགག་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ཅིག་ཆོས་བཤད་ཡ་འདྲ་བོ་དེ་འདྲ་ག་དུས་བྱས་ན་དང་པོ་དེ་ལ་སྤྱིར་བཏང་འདོན་པ་ལུགས་སྲོལ་གྱི་ནང་ལ་ཅིག་འདོན་པ་འདོན་ཡ་འདྲ་དེ་འདྲ་བྱེད་ཡ་མང་པོ་ཅིག་ཡོད་རེད། ཡིན་ན་ཡང་གཞན་དག་ག་རེ་སྐོར་ར་མ་སྐོར་ན་ཡང་ཕར་བཞག་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་དེ་ཡིན་གཅིག་མིན་གཅིག་འདོན་བསྡད་ཀྱི་འདུག་འདི་གཅིག་རེད། ང་ཚོ་ནམ་རྒྱུན་མིག་མཐོང་བསྡད་ཡ། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་ཞབས་བརྟན་དེ་འདྲའི་མང་པོ་བྱེད་ཀྱི་ཡོད་རེད། མང་པོ་མཐོང་མྱོང་རེད། ག་དུས་ཡིན་ན་སངས་རྒྱས་ཆོས་ཚོགས་མ་དང་དེ་འདྲའི་འདོན་གྱི་ཡོད་རེད། ད་ཡང་ཚིག་ཁ་ཤས་ཀྱི་ནང་ལ། ཆོ་ག་ཁ་ཤས་ཀྱི་ནང་ལ་ཚིག་མ་འདྲ་བ་ཡོད་རེད། དཔེར་ན་ཁྱེད་རང་ཚོ་ཚེས་པ་10་དང་ཚེས་པ་25་དེ་ཚོ། ཚེས་10་25་དེ་ཚོ་ལ་བླ་མ་མཆོད་པའི་ཚོགས་རྟག་པ་རེ་ཞིག་ཕུལ་དགོས་རེད། འོ་འདི་གི་ནང་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་ཚིག་ད་ག་རང་ཡོད་མ་རེད་དེ། དོན་དག་དེ་ལས་རྒྱས་ཙམ་ཅིག་རྒྱ་ཆེ་ཙམ་ཅིག་དེ་འདྲ་ཡོད་རེད། དོན་དག་ད་ག་རང་རེད། སྐྱབས་འགྲོ་དང་སེམས་བསྐྱེད་དེ། བྱས་ཙང་དེ་འདྲ་ཡིན་དུས་འདི་ཆ་ཅན་ཅིག་རེད། མི་ཚང་མས་བྱེད་ཡ་ཅིག་རེད་བསམ་ནས་སྣང་ཆུང་ཤོར་ཡ་གི་ཉེན་ཁ་ཡོད་རེད། དེ་སྣང་ཆུང་མ་ཤོར་བ་བྱེད། དེ་ཚང་མས་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཚང་མས་འགྲོ་ས་གི་ད་ལམ་ཁ་འདི་ན་མ་འགྲོ་ན་ད་ལམ་ཁ་གཞན་དག་མེད་པ་འདྲ་བོ་ཅིག་དེ་འདྲའི་གི་དོན་དག་ཅིག་ཧ་གོ་དགོས་རེད། དེ་འདྲའི་གི་བསམ་བློ་ཅིག་འཁོར་དགོས་རེད། བྱས་ཙང་འདི་ཡིན་དུས་ད་འདི་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྐྱབས་འགྲོ་དང་སེམས་བསྐྱེད་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། ད་དང་པོ་དེ་སྐྱབས་འགྲོ་འདི་ད་གིན་ངས་ལབ་སོང་། ལམ་ལོག་པ་ལས་ཁྱད་པར་དུ་བྱེད་བྱེད་སྐྱབས་འགྲོ་ཟེར་ལབ་ཀྱི་འདུག་ད་དེ་འདྲས་རེད། སྤྱིར་བཏང་ཆོས་ཟེར་ཡ་དེ་ང་རང་ཚོ་མི་གཅིག་གིས་སྤྱོད་པ་བྱེད་དུས། ཕྱིའི་རྣམ་འགྱུར་ལ་ལྟ་ནས། དེ་ཆོས་རེད་དམ་མ་རེད། དེ་ཆོས་ཡིན་པ་ཡིན་ན། ཆོས་ཨ་ནི་གནས་རིམ་གནས་ཚད་མཐོ་ལོས་ག་ཚོད་རེད་དམ་མ་རེད་ཟེར་ཡ་དེ། འོ་དེ་སྤྱིར་བཏང་བྱེད་སྟངས་དང་དེ་འདྲས་ལ་ལྟ་ནས་ཐག་བཅད་ཐུབ་ཀྱི་མ་རེད། ད་ང་རང་ཚོ་ནང་པའི་ཆོས་ཟེར་ཡ་དེ་གལ་ཆེ་ཤོས་དེ་སེམས་ནང་ན་བསམ་བློ་བཏང་སྟངས་དེ་རེད། བྱས་ཙང་དེ་འདྲས་ཡིན་དུས། མི་འདི་སྐྱབས་འགྲོ་བྱེད་མཁན་ཅིག་ཡིན་ན། མི་དེ་ནང་པ་རེད་གོ་རེད། ཕ་མ་ནང་པ་ཡིན་པའི་རྒྱུ་མཚན་གྱིས་ སྤུ་གུ་ནང་པ་ཡིན་པ་ཤེས་ཐུབ་ཀྱི་མ་རེད། ཕ་མ་ནང་པ་མ་ཡིན་ན་ཡང་སྤུ་གུ་ནང་པ་མ་ཡིན་པ། ཕ་མ་ནང་པ་མ་ཡིན་པའི་རྒྱུ་མཚན་གྱིས་སྤུ་གུ་ནང་པ་མ་ཡིན་པ་འདི་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་ད་ནང་པ་ཡིན་དང་མ་ཡིན་ཟེར་ཡ་དེ་ཨ་ནི་སྐྱབས་འགྲོ་བྱེད་མཁན་ཅིག་ཡིན་ན་ནང་པ་རེད་གོ། ད་སྐྱབས་འགྲོ་ལབ་དུས་འདི་ལ་གཏིང་ཟབ་ལོས་ཨ་ནི་ད་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ནང་པའི་ཆོས་གནས་ཚད་མཐོ་ཤོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་སྤྱིར་བཏང་གི་ད་ནང་པ་ཡིན་པ་ཙམ་ཅིག་ཡིན་པ་ཡིན་ན་ཁོ་སྐྱབས་འགྲོ་ཅིག་བྱེད་དགོས་རེད། བྱས་ཙང་སྐྱབས་འགྲོ་དེ་བྱེད་པ་ལ་སོ་སོས་མང་ཉུང་ག་ཚོད་ཤེས་ཀྱི་ཡོད་ན་ཅིག་སོ་སོ་མང་པོ་དང་རྒྱ་ཆེན་པོ་ཅིག་ཤེས་ཀྱི་མེད་པ་ཡིན་ན་ཡང་སྐྱབས་འགྲོ་བྱེད་ཡག་གི་ཆ་རྐྱེན་ཁ་ཤས་ཤིག་ཡོད་རེད། འོ་ད་དེ་ཚོ་ཚང་མ་ཅིག་ཚང་བ་ཅིག་དགོས་རེད། ཆ་རྐྱེན་དེ་ཚང་མ་ཚང་བ་ཡིན་ན་ཨ་ནི་ཁོ་རྒྱ་ཆེན་པོ་དང་གཏིང་ཟབ་པོ་མེད་པ་ཡིན་ན་ཡང་ཁོ་སྐྱབས་འགྲོ་དེ་ཏག་ཏག་སྐྱབས་འགྲོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་མི་དེ་ནང་པ་ཆགས་ཀྱི་ཡོད་རེད། དང་པོ་དེ་སྐྱབས་འགྲོ་བྱས་ནས་དེ་གི་དང་པོ་ཀུན་སློང་དེ་ལ་སྐྱབས་འགྲོ་དང་དེ་ཚོ་ཡག་པོ་ཅིག་བྱུང་བ་ཡིན་ན། དེ་གི་ཟིན་པའི་ཆོས་དེ་ཨ་ནི་ནང་པའི་ཆོས་ཆགས་ཀྱི་ཡོད་རེད། དེ་འདྲ་རེད། བྱས་ཙང་ད་ང་ཚོ་སྐྱབས་འགྲོ་ཟེར་ཡ་དེ་སྤྱིར་བཏང་སྐྱབས་འགྲོ་ཡིན་པ་ཙམ་གྱིས་སྐྱབས་འགྲོ་བྱས་པ་ཙམ་གྱིས་ནང་པ་རེད་གོ་མ་རེད། སྤྱིར་བཏང་ཨ་ནི་གཅིག་ཆོས་ལུགས་སོ་སོ་སོ་སྐྱབས་འགྲོ་བྱེད་ཡ་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ་དཔེར་ན་མི་ནད་པ་གཅིག་ཧ་ཅང་གི་ཐབས་སྡུག་པོ་དང་དེ་འདྲའི་སྐྱོ་བོ་ཅིག་ཡིན་པ་ཡིན་ན་ཁོ་སྨན་པ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་འདྲ་ཅིག་ཡིན་ན་སོ་སོ་ཕ་མ་ལ་སྐྱབས་འགྲོ་བྱེད་དགོས་རེད། ཁོ་སྐྱབས་འགྲོ་ཟེར་དུས་སོ་སོ་ལ་ཉེན་ཁ་དང་ཞེད་སྣང་ཅིག་མཐོང་ནས་དེ་ཅིག་སྐྱབས་ཡུལ་སྐྱབས་འགྲོ་བྱེད་ས་གི་ཡུལ་འདི་ལ་ཕར་རེ་བ་བཅོལ་བ་འདྲ་བོ་ཞིག་ཕར་རེ་བ་བྱས་པ་བློས་འཁེལ་བ། འོ་དེ་འདྲའི་ཅིག་བསམ་ཚུལ་ཅིག་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། བྱས་ཙང་ཡིན་ན་ང་རང་ཚོ་ནང་པའི་སྐྱབས་འགྲོ་ཟེར་ཡ་དེ་ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་དེ་ད་ནང་པའི་སྐྱབས་འགྲོ་དེ་ཆགས་ཀྱི་ཡོད་རེད། དམིགས་བསལ་ནང་པའི་སྐྱབས་འགྲོ་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། ལགས་སོ། ད་ང་ཚོ་སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་ཆོས་མ་བྱེད་མཁན་ཡོད་རེད། ཨ་ནི་ཆོས་བྱེད་མཁན་ཅིག་ཡོད་རེད། ད་ཆོས་བྱེད་མཁན་གྱི་ནང་ལ་ཨ་ནི་ཡང་ཆོས་ལུགས་ཁ་ཤས་ལྟ་གྲུབ་དང་ཁོ་ཅིག་གཏིང་ཟབ་པོ་དེ་འདྲའི་མེད་པ། ད་ཆོ་ག་ཕྱག་ལེན་ཟེར་ན་མི་འདུག་སྤྱིར་བཏང་གི་ས་དང་རྡོ་དང་ཤིང་དང་དེ་འདྲའི་ལ་ཅིག་དེ་འདྲའི་གི་ལྷ་ལ་མཆོད་པ་ཕུལ་བསྡད་ཡ་འདྲ་བོ་དེ་འདྲའི་གི་རིགས་ཅིག་ཡོད་རེད། ད་ཆོས་ལུགས་རིགས་གཅིག་དེ་ལྟ་གྲུབ་དང་དེ་འདྲའི་གཏིང་ཟབ་པོ་ཡོད་བསྡད་མཁན་ཆོས་ལུགས་རིགས་ཆགས་ཀྱི་ཡོད་རེད། ད་ལྟ་གྲུབ་དང་དེ་འདྲའི་གཏིང་ཟབ་པོ་ཡོད་བསྡད་མཁན་གྱི་ཆོས་ལུགས་དེ་ད་ཅིག་གཙོ་ཆེ་ཤོས་ད་རྒྱ་གར་ནས་བྱུང་བའི་ཆོས་ལུགས་དེ་ཚོ་ཆགས་ཀྱི་ཡོད་ས་ར། ནང་པ་དང་ཕྱི་རོལ་པ་ཟེར་ཡ། ད་དེང་སང་ཕྱི་རོལ་པ་དེ་ཚོ་ད་མ་བལྟས་འགྱུར་བ་འདྲ་བོ་ཞིག་འགྲོ། ད་དེང་སང་ཧིན་དུ་ཟེར་དེ་ཡ་དང་དེ་ཚོ་གྲས་དེ་བྱས། ཨ་ནི་སྤྱིར་བཏང་འཛམ་བུ་གླིང་ནང་དེང་སང་ཆོས་ལུགས་ཆེ་བ་ད་ཡེ་ཤུ་དང་ཁ་ཆེ་དང་ད་ཧིན་དུ་དང་ནང་པ་དང་ད་དེ་ཚོ་གྲས་དེ་ར། བྱས་ཙང་ད་འདི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་ནང་པ་ཨ་ནི་འཇིག་རྟེན་བཀོད་པ་པོ་མ་འདོད་མཁན་གྱི་ཆོས་ལུགས་རེད། ཆོས་ལུགས་དེ་ཚོའི་ནང་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མ་འདོད་མཁན་སྣ་ཁ་གཉིས་ཡོད་རེད། དེའི་ནང་ནས་ནང་པ་དེ་འཇིག་རྟེན་བཀོད་པ་པོ་མ་འདོད་པའི་ཆོས་ལུགས་ཅིག་རེད། འཇིག་རྟེན་བཀོད་པ་པོ་མ་འདོད་པའི་ཨ་ནི་ཆོས་ལུགས་ཅིག་རེད། ད་དེ་གི་ནང་ནས་འཇིག་རྟེན་བཀོད་པ་པོ་མི་འདོད་པའི་རྒྱུ་མཚན་དེ། ད་ནང་པའི་ད་ལྟ་བ་རྟེན་འབྱུང་ཟེར་ནས་ད་ཅིག་རྒྱུ་དང་འབྲས་བུའི་རྣམ་གཞག་དང་ལས་རྒྱུ་འབྲས་དང་དེ་འདྲས་ཀྱི་ད་ལྟ་གྲུབ་ཅིག་བཤད་དགོས་རེད། བྱས་ཙང་ནང་པའི་སྟོན་པ་དེ་སྟོན་པ་ཟེར་ན་མི་འདུག་དཀོན་མཆོག་དེ་འཇིག་རྟེན་གྱི་བཀོད་པ་པོ་ཆགས་ཀྱི་ཡོད་མ་རེད། མ་བླང་དོར་གྱི་ལམ་སྟོན་བྱེད་མཁན་དེ་ཆགས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་རང་གིས་ག་རེ་གསུངས་རེད་ཟེར་ན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས། ངས་ཁྱོད་རང་ལ་ཐར་པ་ཐོབ་པའི་གི་ལམ་ཁ་དེ་བསྟན་བཞག་ཡོད། ཨ་ནི་བྱས་ཙང་། ཨ་ནི་ཐར་པ་ཐོབ་དང་མ་ཐོབ་ཟེར་ཡ་དང་ཐར་པ་འགྲུབ་དང་མ་འགྲུབ་ཟེར་ཡ་དེ་སོ་སོ་རང་གི་བྱ་སྤྱོད་ལ་རག་ལས་ཀྱི་རེད་ཟེར་ནས་འོ་དེ་གསུངས་ཡོད་རེད། བྱས་ཙང་ད་ནང་པའི་སྟོན་པ་དཔེར་ན་བདག་ཅག་གི་སྟོན་པ་དེ་འཇིག་རྟེན་བཀོད་པ་པོ་མ་རེད། བླང་དོར་ལམ་སྟོན་གནང་མཁན་རེད་ཟེར་དུས། ཨ་ནི་ད་ང་རང་ཚོ་ལ་ད་གིན་ལབ་པ་ནང་བཞིན་ཐར་པ་རང་ལ་རག་ལས་ཀྱི་རེད། གསུངས་དུས། ང་རང་ཚོ་ལ་སོ་སོའི་ངོས་ནས་ད་རང་དབང་ཆེན་པོ་ཞིག་རེད། སོ་སོའི་ག་རེ་ཟེར་དགོས་རེད། ཆོས་དེ་ཡག་པོ་བྱས་ནས་བྱས། སོ་སོའི་ནི་བྱ་སྤྱོད་དེ་ཡག་པོ་བྱུང་ན། ཨ་ནི་དེ་གི་འབྲས་བུ་ལ་ཡག་པོ་ཡོང་གི་རེད་ཟེར་ཡ་དང་། སོ་སོའི་བྱ་སྤྱོད་སྒང་ནས་ནོར་འཁྲུལ་ཤོར་ན། ཡང་ཅིག་འཇིག་རྟེན་བཀོད་པ་པོ་ལ་རེ་བ་བཅངས་ནས། ཡང་གཞན་དག་འདྲ་པོ་དེ་འདྲའི་ཐབས་ཤེས་ཡོད་མ་རེད། སོ་སོ་དེ་བྱེད་ཀྱི་རེད། དཔེར་ན་ནང་པའི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་། ཐོག་མ་ནས་སངས་རྒྱས་ཡིན་པ་དེ་འདྲས་མ་རེད། ཁོ་རང་གི་སྐྱེས་རབས་དང་དེ་འདྲའི་མདོ་ན་གསུངས་ཡོད་རེད། མ་གོ་སྤྱི་བཏང་ནས་ཐོག་མ་འདི་ལ་རོ། ཐོག་མ་བདག་ཅག་གི་སྟོན་པ་དེ་དང་ང་རང་ཚོ་འཁོར་བ་ནང་ལ་དང་པོ་འཁྱམས་དུས་གཅིག་པ་རེད། ད་འཁོར་བ་ནང་འཁྱམས་སྟངས་དང་ག་རེ་ཡིན་ན་གནས་སྟངས་གཅིག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་ཐུགས་བསྐྱེད་ནས་བསྐལ་ཆེན་གྲངས་མེད་གསུམ་དུ་ལམ་ལ་སློབ་དཀའ་ལས་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རེད། ང་རང་ཚོ་ད་ལྟ་ཡིན་ན་ཡང་ད་གཞན་གཅེས་འཛིན་དང་དེ་འདྲ་བྱེད་མ་ཐུབ་པ། རང་གཅེས་འཛིན་གྱི་དབང་དུ་སོང་ནས་ད་དུང་ཡིན་ན་འཁོར་བ་ན་ལྷག་བསྡད་པ་འདི་བྱུང་རེད། བྱས་ཙང་ནང་པའི་སྟོན་པ་དེ་དང་པོ་ནས་གདོད་མ་ནས་ནི་སངས་རྒྱས་ཡིན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་དེ་འདྲ་མ་རེད། ཐོག་མར་ང་རང་ཚོ་དང་གཅིག་པ་གཅིག་རྐྱང་ཡིན་པ་གཅིག་ཡ་དཀའ་ལས་བརྒྱབ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཆགས་རེད། བྱས་ཙང་འདི་ཡིན་དུས་འདི་ག་རེ་བསྟན་དགོས་རེད་ཟེར་ན། ང་རང་ཚོ་ཡང་དཀའ་ལས་བརྒྱབ་པ་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་དེ་འདྲས་ཅིག་ཆགས་ཀྱི་རེད་ཟེར་ནས། ད་འདི་གི་ཨ་ནི་ག་ལ་འོ་རེད། གོ་བརྡ་འདི་སྤྲད་ཀྱི་ཡོད་རེད། དེ་འདྲས་ཀྱི་དོན་དག་ཅིག་གོ་བ་ལེན་ཐུབ་དགོས་ཀྱི་ཡོད་རེད། ད་དེ་ལས། བྱས་ཙང་དེ་འདྲས་ཡིན་ཙང་། བདག་ཅག་གི་སྟོན་པས་ཨ་ནི་ཐོག་མར་ཆོས་གསུང་དུས་དང་པོ་ཨ་ནི་བདེན་པ་བཞིའི་སྒོ་ནས་ཆོས་གསུངས་ཡོད་རེད། ད་འདི་ཁྱེད་རང་ཚོ་ད་ཐེངས་མ་མང་པོ་གོ་མྱོང་ཡོད་རྒྱུ་རེད། གོ་བསྡད་ཡོད་རེད། ཁྱེད་རང་ཚོ་དེ་ཧ་གོ་གི་ཡོད་རེད། བྱས་ཙང་བདེན་པ་བཞིའི་སྒོ་ནས་ཆོས་གསུངས་ནས་ཨ་ནི་སོ་སོའི་རྒྱུད་ལ་སྡུག་བསྔལ་ཡོད་བསྡད་པ་དེ། དེ་ཡི་རྒྱུ་ཀུན་འབྱུང་ཟེར་ཡ་ཅིག་ཡོད་རེད། ཀུན་འབྱུང་ཟེར་ཡ་ཅིག་ད་ཀུན་འབྱུང་འདི་ཨ་ནི་དང་པོ་སྡུག་བསྔལ་འདི་གི་ཤེས་པ་བྱེད། སོ་སོ་ལ་སྐྱོན་འདི་སྐྱོན་ཡོད་པ་ངོ་མ་འཕྲོད་ན་ཨ་ནི་སྐྱོན་འདི་མེད་པ་བཟོ་ཡ་གི་བསམ་བློ་འདི་ཡོང་གི་མ་རེད་བ། དཔེར་ན་མི་གཅིག་ལ་ན་ཚ་ཅིག་ཡོད་པ་ཡིན་ན། ཁོ་དང་པོ་ན་ཚ་དེ་ངོ་འཕྲོད་དགོས་རེད་བ། བརྟག་དཔྱད་བྱེད། ན་ཚ་ག་རེ་ཡིན་མིན་ཧ་གོ། ཧ་གོ་ན། ཨ་ནི་དེ་ལ་དཔག་པའི་འཕྲོད་བསྟེན་བྱེད་ཡ་ཡོད་རེད། ཨ་ནི་ན་ཚ་དེ་ལ་ཕན་པའི་སྨན་དེ་ཟ་ན་ཕན་གྱི་རེད། བྱས་ཙང་འདི་ཡིན་དུས་དང་པོ་དེ་ལ་སོ་སོའི་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ངོ་ཤེས་དགོས་རེད་ཟེར་ལབ་དགོས་རེད། ད་སྡུག་བསྔལ་ཟེར་དུས་ཚོར་བ་སྡུག་བསྔལ། ནམ་རྒྱུན་ང་རང་ཚོའི་ཁ་ནས་ལབ་བསྡད་ཡ་གི་དཀའ་ངལ་དང་སྡུག་བསྔལ་ལབ་བསྡད་ཡ་དེ་གཅིག་པོ་མ་རེད། ང་རང་ཚོ་གི་ཕུང་པོ་འདི་དེ་ལ་སྡུག་བསྔལ་བདེན་པ་ཟེར་གོ། ད་ང་རང་ཚོ་ད་ལྟ་བོད་སྐད་ཀྱི་ནང་ལོགས་ལ་ད་སྡུག་བསྔལ་བདེན་པ་ཟེར་ཡ་དང་སྡུག་བསྔལ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཚོར་བ་སྡུག་བསྔལ་གཅིག་པོ་ལ་གོ་དགོས་མ་རེད། ད་སྐད་གཞན་དང་གཞན་ལ་བསྒྱུར་དུས་ཡང་ཁོ་ད་དེང་སང་ཐ་སྙད་དེ་འདྲའི་འདྲ་མ་འདྲ་སླེབས་ཀྱི་འདུག་ད་དེ་ག་འདྲ་སླེབས་ཀྱི་ཡོད་ན་ངས་ཧ་གོ་མ་སོང་། སྤྱིར་བཏང་སྡུག་བསྔལ་བདེན་པ་ཟེར་དུས་ཚོར་བ་སྡུག་བསྔལ་གཅིག་པོ་མ་རེད། ཨ་ནི་ཚོར་བ་སྡུག་བསྔལ་དེ་ཡང་གཅིག་རེད། དེ་ནི་གལ་ཆེ་བ་དེ་ང་རང་ཚོ་གི་ཕུང་པོ་འདི་སྡུག་བསྔལ་གྱི་བདེན་པ་རེད། ཁོ་གཅིག་སྐྱོན་བྱུང་ས་གི་གཞི་འདྲ་བོ་གཅིག་དེ་ཕུང་པོ་འདི་ཡོད་པ་ཡིན་ཙང་། རང་བཞིན་གྱིས་ཨ་ནི་ནམ་རྒྱུན་ནས་ཅིག་ང་རང་ཚོ་འཇིག་རྟེན་ནང་ལོགས་ལ་གྲ་མ་འགྲིག་པ་དང་འདོད་པ་མ་གང་བ་དང་ཨ་ནི་ཅིག་དེ་འདྲའི་གི་དཀའ་ངལ་མང་པོ་ཡོང་བསྡད་ཡ་དེ་ང་རང་ཚོ་གི་ལུས་འདི་བླངས་ཕུང་པོ་འདི་གྲུབ་ཕྱིན་ཆད་ནས་དེ་ཚོ་ཡོང་བསྡད་ཀྱི་རེད། བྱས་ཙང་དེ་ཚོ་ཡོང་ས་གི་གཞི་འདྲ་བོ་རྒྱུ་འདྲ་བོ་དེ་ ཕུང་པོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཕུང་པོ་དེ་སྐྱོན་ཅིག་རེད། ཕུང་པོ་དེ་ལ་སྐྱོན་ཅིག་ཡོད་རེད། འོ་དེ་གསུང་གི་ཡོད་རེད། ལགས་སོ། ད་བྱས་ཙང་ད་སྡུག་བསྔལ་གྱི་བདེན་པ་ཟེར་ཡ་དེ་ལ་ནམ་རྒྱུན་མ་འདྲ་བ་རིགས་མ་འདྲ་བ་གསུམ་གསུང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གསུམ་གསུང་གི་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ནམ་རྒྱུན་ང་རང་ཚོ་མི་ཚང་མའི་སྡུག་བསྔལ་ལ་བརྩི་བསྡད་ཡ་ཚོར་བ་སྡུག་བསྔལ་དེ་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོའི་ཕ་སྤྱི་བཏང་གི་ང་ཚོ་ཕུགས་ཀྱི་རྩ་བ་འདྲ་བོ་ཡར་མ་བསྡད་པ་ཅིག་སྤྱི་བཏང་ཁ་ཐུག་ཁ་ཐུག་བསམ་བློ་བཏང་བ་ཡིན་ན་ནམ་རྒྱུན་ང་རང་ཚོ་ཚོར་བ་བདེ་བ་ལ་ངོས་འཛིན་བསྡད་ཡ་མང་པོ་ཅིག་ད་དེ་ཚོ་འགྱུར་བའི་སྡུག་བསྔལ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་དེ་ཚོ་ཚོར་བ་བདེ་བ་མ་རེད་ཟེར་གྱི་ཡོད་མ་རེད། ཚོར་བ་བདེ་བ་རེད། ཡིན་ན་ཡང་ཁོ་འགྱུར་བའི་སྡུག་བསྔལ་ཆགས་ཀྱི་ཡོད་རེད། དཔེར་ན། གནམ་གཤིས་ཚ་བ་ཆེན་པོའི་སྐབས་ལ་ཨ་ནི་གྲང་གློག་འདྲ་བཏང་ན་ཁ་ཐུག་དེ་བསིལ་པོ་སྐྱིད་པོ་ཡོང་གི་རེད་བ། འོ་དེ་འགྱུར་བའི་སྡུག་བསྔལ་རེད། ཡང་འགྱུར་གྲང་གློག་དེ་བཏང་ཡ་མང་དྲགས་པ་དང་ཚད་ལས་བརྒལ་བ་ཡིན་ན་ཡང་ཁོ་དཀའ་ངལ་ཅིག་བྱུང་གི་རེད། མི་བདེ་བསྡད་དུས་དཀའ་ངལ་བྱུང་བསྡད་མཁན་ཅིག་ལ་གོམ་པ་བརྒྱབ་ནས་འགྲོ་ན་ཡང་ཚོར་བ་བདེ་བ་ཅིག་ཡོང་གི་རེད། ཡིན་ན་ཡང་འགྲོ་ཡ་མང་དྲགས་པ་དང་ཅིག་དེ་འདྲ་བྱས་ན་ཡང་དེ་ལ་དཀའ་ངལ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་དེ་ཚོ་གྲས་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ནས་ལབ་དགོས་པ་རེད། ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་གནས་སྐབས་ཀྱི་ཚོར་བ་བདེ་བ་ཡོང་བསྡད་ཡ་དེ་བརྟན་པོ་ག་མ་རེད། འདི་ཕ་ནི་འདི་གི་རྩ་བ་འདི་བརྟན་པོ་ཡོད་མ་རེད། ཁོ་འགྱུར་བ་འགྲོ་ཆོག་ཆོག་ཅིག་རེད། ནི་འགྱུར་ན་འདི་གི་རྗེས་ལ་ནི་སྡུག་བསྔལ་ཅིག་ཡོང་ཡ་ཡོད་རེད། འོ་དེ་འདྲས་ཅིག་ལབ་ཀྱི་ཡོད་རེད། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་ད་གིན་སྔོན་མ་ལབ་བསྡད་ཡ། ང་རང་ཚོའི་ཕུང་པོ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཞག་གི་ཡོད་རེད། ཁྱེད་རང་ཚོ་ད་ད་ལོ་འདི་དགེ་བཤེས་ལགས་སྐུ་མདུན་ནས་ལམ་རིམ་ཁྲིད་བྱས་ད་སླེབས་སོང་། དཔེ་ཡག་པོ་བྱུང་རེད། བྱས་ཙང་ལམ་རིམ་གྱི་ནང་ལོགས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་སྐོར་ལ་འགྲེལ་བཤད་མང་པོ་ཡོད་རེད། མི་དགེ་དཔེར་ན་རེད། ད་འདི་ཅིག་ལབ་ན་ལམ་རིམ་ད་ཁྱེད་རང་ཚོ་འགོ་ནས་གཞུག་བར་དུ་ཚང་མ་ཅིག་ཁྲིད་ཡོད་རེད། བྱས་ཙང་ཏོག་ཙམ་ཀློག་བྱས། སོ་སོའི་བསམ་བློ་བཏང་ཀློག་དོན་དག་ཧ་གོ་ཡ་གི་ཐབས་ཤེས་རེ་བྱེད། དེ་འདྲ་རེ་བྱེད་པ་ཡིན་ན་དཔེར་ན། སྐྱེས་བུ་ཆུང་ངུའི་སྐབས་ལ་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ངན་སོང་གི་སྡུག་བསྔལ་དང་དེ་འདྲ་བཤད་ཀྱི་འདུག་སྐྱེས་བུ་འབྲིང་གི་སྐབས་ལ་གཙོ་བོ་འཁོར་བའི་ཉེས་དམིགས། འཁོར་བའི་སྐྱོན་དང་དེ་འདྲ་བཤད་ཀྱི་འདུག་སྐབས་དེ་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྐོར་དེ་ཡག་པོ་ཅིག་ཧ་གོ་དགོས་ཀྱི་འདུག་ན། འོ་དེ་ཚོ་ལ་ཡག་པོ་ཅིག་སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས། སྡུག་བསྔལ་ད་གིན་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་གཉིས་ཡོང་ས་གི་རྐྱེན་རྩ་འདྲ་པོ་དེ་ཨ་ནི་ང་རང་ཚོ་གི་ཕུང་པོ་དང་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་ཀྱི་ཡོད་རེད། དཔེར་ན་ང་རང་ཚོ་དེ་འདྲའི་ཡོང་གི་རེད། སྤྱིར་བཏང་ན་ཚ་དེ་ཚོ་རིགས་འདི་ལ་གཅིག་གྲོད་ཁོག་ནང་ལ་སྐྲན་འདྲ་པོ་དང་དེ་འདྲས་ཅིག་ཡོད་པ་ཡིན་ན། ད་ཁོ་ལོ་མང་པོ་ཅིག་བསྡད། དེ་ནས་ལོ་འགའ་ཤས་ཅིག་གི་རྗེས་ལ་ཨ་ནི་འདི་གི་རྣམ་འགྱུར་འདི་ཕྱི་ལོགས་ལ་ན་ཚ་ཅིག་ན་ཟུག་ཅིག་སླེབས་ཡོང་གི་འདུག་གཟུགས་པོ་ལ་བདེ་པོ་མེད་པ་ཅིག་བྱས་ཙང་བདེ་པོ་མེད་པ་ན་ཚ་ཅིག་སླེབས་དུས་འདི་ཕར་བརྟག་དཔྱད་བྱེད་དུས་བརྟག་དཔྱད་ཡང་བསྐྱར་ཡང་བསྐྱར་ཡག་པོ་བྱས་ནས་བྱེད་དུས་འོ་ད་ན་ཚ་འདི་ཡོང་ས་གི་རྐྱེན་མཐར་ཐུག་དེ་ཨ་ནི་ཁྱེད་རང་གྲོད་ཁོག་ནང་ལ་ནི་སྐྲན་དང་དེ་འདྲས་ཀྱི་ནད་གཞི་ཅིག་འདུག་འོ་དེ་འདྲས་ངོས་འཛིན་དགོས་འདུག་བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་ནད་གཞི་འདྲ་པོ་དེ་ཨ་ནི་ང་རང་ཚོའི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་ད་རེས་ད་དཔེར་ན་སྐྱབས་འགྲོ་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་འདྲ་བསམ་བློ་བཏང་བ་ཡིན་ན་འདྲ། ག་འདྲས་ཅིག་བྱས་པ་ཡིན་ན་བདེན་པ་བཞི། ད་འདི་ནང་ནས་སྡུག་བསྔལ་གྱི་བདེན་པ་འོ་དེ་ཚོ་ངོ་ཡག་པོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་ད་ལྟ་ལམ་རིམ་གྱི་སྐད་ཆ་འདི་བཤད་དུས་ངས་འདི་འདྲས་ཅིག་དྲན་སོང་། ལམ་རིམ་གྱི་རིགས་འདི་ལ་ཁྱེད་རང་ཚོ་ད་ལྟ་དེ་ནས་དོ་སྣང་བྱས་ནས་ཁྲིད་ཡང་ནས་ཡང་དུ་ཞུས་བསྡད་ཀྱི་འདུག་འདི་དཔེ་ཡག་པོ་རེད། ད་ལོ་ཡི་ཞུས་སོང་། འདི་སྔོན་མ་འདུག་བ་ལས་ཐེངས་མ་ཁ་ཤས་ཞུས་སོང་། ག་རེ་ཟེར་ན། ད་ནང་པའི་ད་གིན་གཞུང་ངོ་སྤྲོད་བྱས་པ་ནང་བཞིན་ནང་པའི་ད་ནང་པའི་ཆོས་ཟེར་ཡ་དེ་ངོ་སྤྲོད་བྱས་པ་ནང་བཞིན་ཁོ་གཅིག་འདོན་པ་འདོན་ཡ་འདྲ་བོ་དང་སྨོན་ལམ་རྒྱབ་ཡ་དང་དེ་འདྲའི་གཅིག་པོ་གི་ནང་པའི་ཆོས་དེ་ཆ་ཚང་བ་ཅིག་རེད་ཀྱི་ཡོད་མ་རེད། བོད་ཀྱི་དཀོན་མཆོག་གིས་ང་ཚོ་ཡར་ཁྲིད་མར་ཁྲིད་འགྲོ་གི་ཡོད་ན། ཨ་ནི་དཀོན་མཆོག་ལ་གསོལ་བ་སྨོན་ལམ་བརྒྱབ། ཨ་ནི་ཁོ་རང་གི་ཏིག་སྡོམ་ཁྲིམས་འདྲ་པོ་ཡོད་པ་དེ་གཅིག་སྲུང་བྱས་བསྡད་བསྡད་ན་ཡག་པོ་ཆགས་འགྲོ་གི་རེད། འདི་མ་རེད། ནང་པའི་ཆོས་ཀྱི་གསུང་སྟངས་དེ་འགྲོ་སྟངས་དེ་ག་རེ་རེད་ལབ་ན། ཐར་པ་རང་ལ་རག་ལས་ལབ་ར། སོ་སོས་སྒྲུབ་དགོས་རེད། གསུངས་རོགས། བྱས་ཙང་བདག་ཅག་གི་སྟོན་པ་དང་ང་རང་ཚོ་ཐོག་མའི་ཨ་ནི་ཅིག་སྐྱེ་བ་ཐོག་མ་མེད་པ་ཟེར་ན་མི་འདུག་ད་སྐྱེ་བ་གྲངས་མེད་པའི་སྔ་རོལ་ང་རང་ཚོ་གཅིག་པ་ཆགས་བསྡད་ཡོད་རོགས། བྱས་ཙང་ད་ཕྱིས་སུ་ཁོ་རང་ཨ་ནི་ཅིག་ང་ཚོ་ཚང་མས་སྐྱབས་བཅོལ་དགོས་ཡ་གི་ཡུལ་ཅིག་ལ་ཆགས་རེད། བྱས་ཙང་འདི་འདྲ་ཡིན་དུས་སོ་སོ་རང་གིས་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་། ནང་པའི་གཞུང་འདི་ཅིག་ལྟ་གྲུབ་དང་སྣ་མང་། ཆོས་བྱེད་སྟངས་དེ་སྣ་ཁ་མང་པོ་དེ་འདྲས་ཅིག་ཡོད་པ་ཡིན་ཙང་ད་སློབ་སྦྱོང་ཏོག་ཙམ་ཞིག་མ་བྱས་ན་ཨ་ནི་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ཆོས་ནང་པའི་ཆོས་ཁོ་རང་གི་གཅིག་པོ་མ་རེད། སྤྱིར་བཏང་དངོས་ཡོད་གནས་ཚུལ་ལ་ད་ལྟ་ང་རང་ཚོ་གི་ཆོས་ཀྱི་ཐོག་ལ་བཤད་བསྡད་ཡ་གི་སྐྱོན་དེ་ཚོ་ང་ཚོ་བསམ་བློའི་ནང་ལ་ཡོད་བསྡད་པའི་སྐྱོན་དེ་རེད། ང་ཚོ་བསམ་བློའི་ནང་གི་ཡོད་པའི་སྐྱོན་དེ་ལ་ཨ་ནི་སྐྱོན་དེ་ལ་དེ་གི་ལྡོག་ཕྱོགས་ཨ་ནི་ཁོ་གནས་ཚུལ་ཤེས་པའི་བསམ་བློ་ཅིག་ཁོ་ནས་སྐྱོན་དེ་མེད་པ་བཟོ་དགོས་རེད་མ་གཏོགས། ཅིག་གཟུགས་པོ་ལ་ན་ཚ་འདྲ་པོ་ཅིག་ཡིན་ན་ཁོ་ཡང་ཐབས་ཤེས་མང་པོ་བྱེད་ཡ་ཡོད་རེད། ཁོ་ཁ་ཐུག་ཕར་བཏོན་ན་འགྲིག་གི་རེད། ཁོ་གཤག་བཅོས་འདྲ་པོ་དང་ཅིག་དུ་བ་ཅིག་ཚེར་མ་འདྲ་ཅིག་ཟུག་པ་ཡིན་ན་ཚེར་མ་དེ་ཕར་བཏོན་ན་འགྲིག་འགྲོ་གི་རེད། བྱས་ཙང་འདི་འདྲ་མ་རེད། ང་ཚོ་བསམ་བློའི་ནང་གི་སྐྱོན་འདི་ལ་ཁ་གཏད་བཅག་ཡ་ལ་བསམ་བློའི་ནང་ནས་ཁ་གཏད་བཅག་དགོས་ཀྱི་རེད། བྱས་ཙང་འདི་ཁ་གཏད་བཅག་ཡ་ལ་སློབ་སྦྱོང་གི་རིམ་པ་མང་པོ་ཅིག་བྱས། སོ་སོ་བསམ་བློའི་དེ་ལ་འགྱུར་བ་བཏང་དགོས། བཏང་ཡ་གི་ཐབས་ཤེས་མང་པོ་ཅིག་བྱེད་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ནང་པའི་སྤྱིར་བཏང་དེང་སང་ཨ་ནི་ཅིག་ང་ཚོ་གྲྭ་ས་ཁག་ན་ལོ་20་30་སློབ་སྦྱོང་བྱས་ནས་དགེ་བཤེས་བཞག་དེ་འདྲ་བྱེད་དགོས་རེད། དགེ་བཤེས་བཞག་ཚར་ནས་སློབ་སྦྱོང་བྱེད་བསྡད་དགོས་རེད། སྤྱིར་བཏང་ནང་པའི་ཆོས་གཞུང་ལ་གཙོ་བོ་བཀའ་འགྱུར་བསྟན་འགྱུར་ལབ་དུས་བཀའ་འགྱུར་པོ་ཏི་100་ལྷག་ཙམ་ཅིག་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཡོད་རེད། དེ་ཡི་འགྲེལ་པ་ཨ་ནི་བོད་ཀྱི་མཁས་པས་བརྩམས་བཞག་པའི་བླ་མ་རེ་རེ་གི་གསུང་འབུམ་ལ་100་ལས་བརྒལ་བ་དེ་འདྲ་ཡོད་རེད། 50 60་བྱས་པ་ཡོད་རེད། 10 20་བྱས་པ་དང་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གི་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ་ཅིག་ལ་སློབ་སྦྱོང་བྱེད་ཡ་ལ་ད་ལྟ་ཡུལ་དུས་གནས་སྐབས་ང་རང་ཚོ་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་དེ་འདྲའི་གི་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་མ་རེད། ང་ཚོ་བྱེད་ཐུབ་ཀྱི་མ་རེད། སོ་སོའི་མི་ཚེ་མདུན་ལམ་དང་ཁོ་ལས་ཀ་དང་དེ་འདྲའི་མང་པོ་ཅིག་ཡོད་རེད། སྤྱི་ཚོགས་འཁྲུག་ཆ་དོད་པོ་རེད། དེ་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་འདྲའི་བྱེད་ཐུབ་ཡ་མེད་དུས་འདི་གི་ཅིག་ལག་ལེན་བྱེད་སྟངས་ཉམས་ལེན་བྱེད་སྟངས་མགོ་མཇུག་ཚང་མ་ཚང་བསྡད་པ་དེ། སོ་སོའི་བློ་ཡི་གནས་ཚད་མཐོ་ལོས་འདྲ་མི་འདྲ་སྣ་ཁ་མང་པོ་ལ་ཕན་ཐོགས་བསྡད་པ་དེ། བློའི་གནས་ཚད་སྐྱོ་པོ་གཅིག་ལ་ཕན་ཐོགས་བསྡད་མཁན། གནས་ཚད་མཐོ་པོ་གཅིག་ལ་ཕན་ཐོགས་བསྡད་དེ་ག་རེ་རེད་ཟེར་ན་ལམ་རིམ་གྱི་རིགས་དེ་རེད། ལམ་རིམ་གྱི་རིགས་དེ་ལ་ཨ་ནི་རྒྱས་བསྡུས་རྒྱ་ཆེ་ཆུང་མང་པོ་ཡོད་རེད། ལམ་རིམ་བསྡུས་པ་ཁ་ཤས་ཤོག་གུ་གཅིག་གཉིས་མ་གཏོགས་མེད་པ་ཡང་ཡོད་རེད། རྒྱས་པ་ཁ་ཤས་ཨ་ནི་ཤོག་གུ་བརྒྱ་ཕྲག་ཁ་ཤས་ཡོད་བསྡད་པ། འོ་དེ་འདྲས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཁྱེད་རང་ཚོ་ལམ་རིམ་གྱི་རིགས་དེ་ཚོ་བདམས་ནས་དེ་ལ་དོ་སྣང་ཆེན་པོ་བྱས་ནས་དེ་ཚོ་ཡང་ནས་ཡང་དུ་ཁྲིད་བསྡད་དེ་དཔེ་ཡག་པོ་རེད། འདི་ཐེངས་མ་གཅིག་ཁྲིད་ནས་ང་ཁྲིད་མྱོང་སྔོན་མ་གོ་མྱོང་ལབ་ནས་ཕན་ཐོགས་ཀྱི་མ་རེད། བྱས་ཙང་ཡང་ནས་ཡང་དུ་ཁྲིད། ཅིག་ཡག་པོ་ཉན། དྲི་བ་དྲིས་ལན་ཡག་པོ་བྱེད། དེ་བསམ་བློ་བཏང་། ཉི་མ་རེ་རེ་ལ་དུས་ཚོད་མང་པོ་ཐོན་ཡ་ཁག་པོ་རེད། སྟོན་ཐུབ་ཡ། སྤྱི་ཚོགས་ཁོ་རང་ཅིག་ག་ལབ་དགོས་རེད། ཅིག་སྤྱི་ཚོགས་དང་ག་རེ་ན་འཁྲུག་པོ་ཡིན་པ་ཡིན་ཙང་། ཅིག་ཉི་མ་རྟག་པར་རེ་བཞིན་དུས་ཚོད་ཐུང་ཐུང་ཅིག་སྐར་མ་10 20་འདྲ་པོ་ཅིག་བཏོན་བྱས་དེ་འདྲའི་ཐོག་ལ་སློབ་སྦྱོང་བྱེད་ཡ་འདྲ་པོ་བསམ་བློ་བཏང་ཡ་འདྲ་ཅིག་བྱུང་བ་ཡིན་ན། ད་གིན་ལབ་བསྡད་ཡ་གི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པའི་དོན་དག་ཆ་ཚང་ཉམས་ལེན་ཆ་ཚང་ལམ་རིམ་གྱི་གཞུང་དེ་ཚོ་ནང་ལ་ཡོད་རེད། བྱས་ཙང་འདི་ཡིན་དུས་ད་འདི་ཁྱེད་ཚོ་དོ་སྣང་བྱེད་ཀྱི་འདུག་འདི་དཔེ་ཡག་པོ་རེད། བྱས་ཙང་འདི་ཚོ་ཐོག་ལ་མི་ཁྱེད་རང་ཚོ་ནམ་རྒྱུན་ཅིག་དེ་འདྲའི་མང་པོ་ཉན་ཡ་གི་གོ་སྐབས་བྱུང་བསྡད་ཀྱི་ཡོད་ཙང་དེ་ཚོ་ཉན་པ་ཙམ་ལ་མ་བཞག་པ་བྱས་སློབ་སྦྱོང་ཏོག་ཙམ་བྱེད། དེ་ཚོ་ཡིན་ན་མ་འོངས་པ་ཡིན་ན་ཡང་ཡང་ནས་ཡང་དུ་དོ་སྣང་བྱེད་དགོས་ཡ་དེ་དཔེ་ཡག་པོ་གལ་ཆེན་པོ་རེད་ཤག་ལགས་སོ། འོ་དེ་འདྲ། ད་ཀུན་འབྱུང་བདེན་པ་ཟེར་ཡ་དེ་སྡུག་བསྔལ་དེ་ཚོ་ཡོང་ས་ཡི་རྩ་བ། ཨ་ནི་རྒྱུ་འདི་ལ་ལབ་དགོས་ཡོད་རེད། ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ཉོན་མོངས་པའི་ཀུན་འབྱུང་། ད་ང་ཚོ་ལས་ཀྱི་ཀུན་འབྱུང་ཟེར་ཡ་དེ་ན་ནམ་རྒྱུན་ང་རང་ཚོ་ལས་རེད་ལས་རེད་ཟེར་ཏེ་སྐད་ཆ་མང་པོ་བཤད་ཀྱི་ཡོད་ར། བྱས་ཙང་གཙོ་བོ་སོ་སོ་བྱ་སྤྱོད་ལས་ངན། ཀུན་སློང་དང་འབྲེལ་ནས་བྱ་སྤྱོད། སོ་སོ་གི་བྱ་བ་སྤྱོད་པ་ཅིག་ལ་ལས་ཟེར་གྱི་ཡོད་རེད། བྱ་སྤྱོད་དེ་འདྲས་ཀྱི་ད་དེ་ལ། སོ་སོ་གི་སོ་སོ་ལ་བདེ་སྡུག་ཡོང་བསྡད་ཡ་དེ་སོ་སོའི་བྱ་བ་སྤྱོད་པ་ལ་རག་ལས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་འདི་རེད། བྱས་ཙང་ཡང་ན་ཚེ་སྔོན་མའི་སོ་སོའི་བྱ་བ་ངན་པ་བྱས་བཞག་པ་དེ་ལ་བརྟེན་ནས་ཚེ་དེ་ལ་སྡུག་བསྔལ་ཡོང་བསྡད་ཡ་ཡོང་གི་རེད། ཚེ་འདི་ཡི་ནང་ལ་ཡིན་ན་ཡང་སོ་སོའི་ཚེ་སྟོད་ལ་ཨ་ནི་བྱ་བ་དེ་འདྲའི་བྱ་བ་ངན་པ་བྱས་ནས་ལས་མི་དགེ་བ་བྱས་ནས་དེའི་འབྲས་བུ་སྡུག་བསྔལ་ཡོང་བསྡད་པ་ཡོང་གི་རེད། བྱས་ཙང་ད་སྤྱིར་བཏང་ལས་རྒྱུ་འབྲས་ཁོ་རང་རང་ལ་ཕར་སྦྱར་བྱས་བཤད་པ་ཡིན་ན་ནི་ཡང་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཁ་ས་ད་ལྟ་རེད། ལམ་རིམ་གྱི་ནང་ལ་ནི་ལས་འབྲས་ཀྱི་སྐོར་ལ་ཡང་རྒྱ་ཆེན་པོ་ཞེ་པོ་གསུངས་ཡོད་ར། བྱས་ཙང་ཁྱེད་རང་ཚོ་ཁ་སང་ཉེ་ཆར་གོ་ཡོད་རེད། བྱས་ཙང་འདི་གཅིག་རེད། ད་ཉོན་མོངས་ཟེར་དེ་དེ་ལས་དེ་བྱུང་ས་གི་ད་རྒྱུ་དེ་ལ་རྒྱུ་དེ་ཉོན་མོངས་རེད། ཉོན་མོངས་ལ་བརྟེན་ནས་ཉོན་མོངས་དབང་གིས་ལས་བསགས། འོ་དེ་ཨ་ནི་ཀུན་འབྱུང་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་སྡུག་བསྔལ་བདེན་པ་བྱུང་བསྡད་ཡ་གི་རྒྱུ་དེ་ཉོན་མོངས་དབང་གིས་ལས་བསགས། འོ་དེ་འདྲ་ཞིག་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས། ད་ཉོན་མོངས་ཟེར་ཡ་དེ་ངོ་ཤེས་དགོས་རེད་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཏོག་ཙམ་ཁོ་སེམས་བྱུང་གི་རིམ་པ་ཡིན་པ་ཡིན་ཙང་ད་དེང་སང་ད་དེ་ཚོའི་ཐོག་ལ་ཐ་སྙད་དང་ད་མང་པོ་ཅིག་ནི་དཀའ་ལས་ཡོད་ས་ར། བྱས་ཙང་སེམས་བྱུང་གི་ནང་ལ་དེ་ད་ཁྱད་པར་དབྱེ་བ་མང་པོ་ཞེ་པོ་ཅིག་ཕྱེ་ནས་གསུང་གི་ཡོད་རེད། བྱས་ཙང་དེ་ཚོ་ད་སེམས་བྱུང་དང་ཉོན་མོངས། ཉོན་མོངས་ཟེར་ཡ་དེ་སོ་སོའི་སེམས་ཀྱི་ནང་ལ་ད་ཚོར་སྣང་ཟེར་ན་མི་འདུག་བསམ་བློའི་ནང་གི་འགྲོ་སྟངས་ཅིག་ཡིན་པ་ཡིན་ཙང་། དེ་ཇི་མ་ཇི་བཞིན་ཚིག་དང་ཐ་སྙད་ཀྱིས་མཚོན་ཐུབ་ཡ་ཁག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་མཁས་པ་ཚོས་འདི་མཚོན་ཡ་གི་ཆེད་དུ་ཨ་ནི་ཉོན་མོངས་དང་དེ་འདྲའི་གི་རྣམ་གཞག་ལ་དེ་འདྲའི་གི་རྣམ་གཞག་སྟོན་པའི་གཞུང་ལུགས་ད་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་ག་ཚོད་ཅིག་མདོར་བསྡུས་རེ་ཅིག་བྱུང་བ་ཡིན་ན་ཡང་ཅིག་སེམས་སེམས་བྱུང་གི་རྣམ་གཞག་འདྲ་བོ་དང་། ཉོན་མོངས་དང་དེ་འདྲའི་ངོས་འཛིན་བཞག་པའི་དེ་འདྲའི་ལ་སློབ་སྦྱོང་བྱེད་ཡ་ཡོད་རེད། ཡང་ལམ་རིམ་གྱི་སྐོར་དེ་ཚོའི་ནང་ལ་ཡང་ཉོན་མོངས་དང་དེ་འདྲའི་གི་འདི་ངོས་འཛིན་དེ་འདྲའི་མ་འོས་སུ་ཡོད་རེད། བྱས་ཙང་དེ་འདྲའི་ལ་སློབ་སྦྱོང་བྱས་ན་གང་ལྟར་ཉོན་མོངས་དང་དེའི་དབང་གིས་ལས་འོ་དེ་འདི་རེད། ཀུན་འབྱུང་བདེན་པ་ཟེར་ཉོན་མོངས་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་ཟེར་མཁན་དེ་བྱུང་བསྡད་ཀྱི་ཡོད་རེད། དེ་བྱས། ད་འགོག་བདེན་རེད། དང་པོ་འདི་ཅིག་གསུངས་བཞག་ན། ལགས་སོ། ད་སྡུག་བསྔལ་ད་བདེན་པ་བཞི་ཡི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་གི་བདེན་པ་འོ་འདིའི་སྐོར་ལ་འགྲེལ་བཤད་རོབ་ཙམ་ཅིག་བརྒྱབ་ཡོད། ཨ་ནི་འགོག་བདེན་དང་ལམ་བདེན་དེ་ཚོ་རྗེས་ལ་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་གི་སྐབས་ལ་ད་འདི་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདི་བྱས། བྱས་ཙང་ད་ང་ཚོ་དེ་རིང་བཤད་ཡ་དེ་སྤྱིར་བཏང་ནང་པའི་ཆོས་ལུགས་དང་ཆོས་ལུགས་གཞན་གྱི་བར་གྱི་ཁྱད་པར་འདྲ་བོ་དང་དེ་ད་མདོར་བསྡུས་ཅིག་ཉུང་ཉུང་ཅིག་བཤད་རེད། དེ་ནས་བདེན་པ་བཞི་གི་སྒང་ནས་ད་མདོར་བསྡུས་ཅིག་བཤད་རེད། ད་བདེན་པ་བཞི་གི་རྣམ་གཞག་འདི་དཔེ་རྒྱ་ཆེན་པོ་རེད། ནང་པའི་ཆོས་འདི་ཚང་མ་ཨ་ནི་བདེན་པ་བཞི་གི་ནང་ལ་ཨ་ནི་ད་དེང་སང་བསྡུས་བྱས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། བྱས་ཙང་བདག་ཅག་གི་སྟོན་པས་ཨ་ནི་དང་པོ་ཆོས་གསུང་དུས་ཝཱ་ར་ཎ་སི་ལ་དང་པོ་ཆོས་གསུང་དུས་ཨ་ནི་བདེན་པ་བཞི་གི་ཐོག་ལ་ཨ་ནི་ཆོས་འདི་གསུངས་ཡོད་རེད། བྱས་ཙང་ནམ་རྒྱུན་ཆོས་འཁོར་དུས་ཆེན་ཟེར་ཡ་དང་ཨ་ནི་ཆོས་ཀྱི་འཁོར་ལོ་ཟེར་ཡ་འོ་དེ་ཚོ་གི་མདོ་འདི་ནང་བདེན་པ་བཞི་རང་གི་ཐོག་ལ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། བདེན་པ་བཞི་གི་ཐོག་ལ་འགྲེལ་བཤད་རྒྱབ་དུས་གྲུབ་མཐའ་སྨྲ་བ་དེ་ཚོ་མཐོ་ལོས་ཀྱི་དབང་གིས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དེ་ཡི་རྗེས་ལ་གཙོ་བོ་ཨ་ནི་ཅིག་སྐྱབས་འགྲོ་དང་བྱང་ཆུབ་སེམས་དང་དེ་འདྲའི་གི་ཐོག་ལ་འགྲེལ་བཤད་རྒྱབ་ཡ་ཡིན་པ་ཡིན་ཙང་ཨ་ནི་བདེན་པ་བཞི་ཡི་ཐོག་ལ་བདེན་པ་བཞི་འདི་ལ་ཏོག་ཙམ་དོ་སྣང་བྱེད་དགོས་ཡ་འདིའི་དོན་དག་ཏོག་ཙམ་གོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་རེད། ད་དེ་ནས་དེ་རིང་ངས་བཤད་ཡ་དེ་དེ་མཚམས་བཞག་ད་ད་གིན་ཁོ་རང་ཚོ་དེ་ནི་མ། དེ་རིང་ཕལ་ཆེར་ཞོགས་ཀས་ནས་ད་གིན་བར་དུ་ ང་ཚོ་བྲག་གཡབ་རིན་པོ་ཆེ་གི་འཁྲུངས་སྐར་དང་དེ་འདྲའི་འབྲེལ་ཁོང་ཚོ་ལས་ཀ་བྱེད། ད་ཁོང་ཚོ་དཀའ་ལས་ཞེ་པོ་རྒྱག་ཡ་རེད་དེ་རིང་། ཨ་ནི་ད་དེ་ཚོ་ང་རང་ཚོ་སོ་སོའི་བླ་མའི་ཨ་ནི་ཅིག་སྐུའི་འཁྲུངས་སྐར་དང་དེ་འདྲ་དང་འབྲེལ་བའི་དེ་བྱེད་ཀྱི་ཡོད་པ་ཡིན་ཙང་ཀུན་སློང་དང་སྨོན་ལམ་ཡག་པོ་བྱས་པ་ཡིན་ན་ཚོགས་རླབས་ཆེན་བསགས་དགོས་རེད། སྤྱིར་བཏང་ང་རང་ཚོ་ད་གིན་སྔོན་ལ་ངས་ལབ་སོང་། ཀུན་སློང་འདི་ལ་སྐྱབས་འགྲོ་དང་སེམས་བསྐྱེད་ཅིག་མེད་པ་ཡིན་ན། ཨ་ནི་ཁོ་ཆོས་དངོས་གཞི་བྱེད་དུས་དཀའ་ལས་ཆེན་པོ་ཞིག་བརྒྱབ་པ་ཡིན་ན། ཨ་ནི་ཞེ་པོ་ག་རེ་ལབ་དགོས་རེད། འདི་ག་ཚོད་ཡོང་གི་མ་རེད་ཟེར་ཏེ། ཡིན་ན་ཡང་སོ་སོའི་བླ་མ་དང་འབྲེལ་ནས་ལས་ཀ་བྱེད་བཞག་པ་དེ་ཚོ་འཕྲད་དེ། ཨ་ནི་ཀུན་སློང་དང་འདི་ག་ཚོད་ཀྱི་རྒྱབ་མ་ཕྱོགས་པ་ཡིན་ན་ཡང་། ཀུན་སློང་དེ་ཚོ་གནས་ཚད་ལོངས་པ་ཅིག་མ་བྱུང་བ་ཡིན་ན་ཡང་། ཨ་ནི་ཁོ་འདི་ཆོས་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྤྱིར་བཏང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བའི་ཆོས་དེ་ལ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་ད་གཞན་གྱི་མཐུ་ལ་བརྟེན་པའི་དགེ་རྩ་ཟེར་ཡ་དེ་རེད། བྱས་ཙང་སོ་སོ་བླ་མ་དང་འབྲེལ་བའི་ལས་ཀ་བྱེད་བཞག་པ་དེ་ཨ་ནི་ཀུན་སློང་དེ་འདྲས་མ་བྱུང་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། བྱས་ཙང་དེ་ཚོ་སོ་སོ་སེམས་པ་དགའ་སྤྲོ་ཆེན་པོའི་ངང་ནས་འདི་བྱེད་ཡ་དང་། ཨ་ནི་དེ་ཚོ་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་ཡ། དེ་གཅིག་ལས་ཀ་ཙམ་མ་ཡིན་པ། ཨ་ནི་ཆོས་ཨ་ནི་གཅིག་གནས་ཚད་མཐོ་ས་ནས་ཆོས་ཅིག་ཡིན་པ་འདི་ཧ་གོ་བའི་ཐོག་ནས་བྱེད་ན་ཡག་པོ་ཡོད་རེད། འདི་ནས་དྲི་བ་དྲིས་ལན་འདྲ་ཞིག་ཡོད་ན་འདི་བྱེད། ཨ་ནི་འདི་བཞག་བཞག་གི། ཨོ་ཁེ། རིན་པོ་ཆེ་གིས་སྡུག་བསྔལ་གྱི་དབྱེ་བ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྐོར་ལ་གསུངས་དུས་སྐབས་སུ་ཨ་ནི་སོ་སོ་ཕུང་པོ་འདི་ལ་མཚན་གཞི་བཞག་འདུག་བ། སོ་སོ་ཕུང་པོ་འདི་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མཚན་གཞི་ཨ་ནི་བཞག་འདུག་བ། ཨ་ནི་འདི་འགྲེལ་བཤད་འདི་རོབ་བྱུང་བ་ཡིན་ཙང་ཨ་ནི་འདི་ལས་རྒྱ་ཆེ་ཅིག་གསུང་ཐུབ་ན། ཨ་ནི་དེ་ག་ལ་འདི་ཅིག་དྲིས། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་འགྲེལ་བཤད་དེ་ལ་བརྟེན་ནས་ཨ་ནི་སོ་སོ་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཨ་ནི་ག་འདྲས་ཡོང་གི་རེད། དྲི་བ་འདི་འདྲ་བ་ཅིག་སླེབས། ཨོ། རེད། ད་ད་ལྟ་འདི་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ། སྤྱིར་བཏང་འདི་རེད་བ། ང་ཚོ་རེད། ད་དེ་འདྲ་ཞིག་ལབ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ལྟ་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཡོང་ས་གི་ད་རྐྱེན་འདྲ་པོ་དེ་ད་ཁོ་ང་རང་ཚོ་ཕུང་པོ་དེ་ཆགས་བསྡད་ཀྱི་ཡོད་རེད། འདི་བྱུང་ས་གི་ཨ་ནི་སྡུག་བསྔལ་བྱུང་ས་གི་རྒྱུ་ཙམ་མ་ཡིན་པ་སྡུག་བསྔལ་འདི་ད་ག་རང་རྟེན་འདི་ལ་རང་ལ་སྡུག་བསྔལ་འདི་ཡོད་དེ་རེད་བ། འདི་འདྲས་ཅིག་བྱས་འདི་གི་འགྲེལ་བཤད་ད་འདི་འདྲས་ཞིག་ཆགས་ཀྱི་རེད། མདོར་བསྡུས་བྱས། ད་འདི་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་ད་འདི་འདྲས་རེད། ང་རང་ཚོ་གི་ཨ་ནི་སོ་སོའི་སྐྱེ་བ་ལེན་ཚར་དུས་སོ་སོ་གི་ཕུང་པོ་འདི་ད་ག་འགྱུར་བ་བཏང་ཡ་ཡོད་མ་རེད། སྤྱིར་བཏང་འགྱུར་བ་བཏང་ཡ་ཡོད་མ་རེད། ད་ང་རང་ཚོ་གི་ད་ལྟ་ད་ང་རང་ཚོ་ཕུང་པོ་འདི་ལ་ཡང་འདི་ད་འདི་འགྱུར་བ་ག་རེ་བཏང་དགོས་ཟེར་ན་སོ་སོ་བསམ་བློའི་ནང་འགྱུར་བ་བཏང་། བསམ་བློའི་ནང་འགྱུར་བ་བཏང་ནས་ད་ལྟ་ང་རང་ཚོ་ཕུང་པོ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཡིན་ན་ཡང་ཆོས་སྒྲུབ་པའི་ཡང་དལ་འབྱོར་གྱི་ལུས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་གི་འདི་གི་ཨ་ནི་ཆོས་ཉམས་ལེན་དང་དེ་འདྲའི་ད་ལམ་རིམ་འདྲ་པོ་དང་དེ་འདྲའི་གི་ཐོག་ནས་ཆོས་བསྒྲུབས་ནས་མ་འོངས་པ་ན་ཨ་ནི་ཅིག་ཡ་གནས་རིམ་མཐོར་འགྲོ་དུས་ཨ་ནི་ཕུང་པོ་འདི་ལ་རིགས་མང་པོ་ཞིག་བཞག་རོགས། ཅིག་ད་ཅིག་ག་ལབ་དགོས་ད་དེ་འདྲའི་དཔེར་ན་ཨེ་འདྲ་འདྲ་ཅིག་ལབ་ན་འགྲིག་གི་ཡོད་རྒྱུ་རེད། ཅིག་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་འདྲ་བོ་ཅིག་འཇའ་དང་འོད་ཟེར་དང་དེ་འདྲའི་གི་གཟུགས་ལུས་ཟེར་ཡ་བཟོ་འདྲ་བོ། ཡང་དེ་ནས་ཡར་གནས་ཚད་མཐོར་འགྲོ་ན་མཚན་བཟང་དཔེ་བྱད་ཀྱིས་སྤྲས་པའི་ད་ལུས་ཟེར་ཡ་འདྲ་བོ་དེ་འདྲའི་ཅིག་བཞག་གི་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་གི་ཕུང་པོ་འདི་ཁོ་འདི་རེད། ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཁོ་སྡུག་བསྔལ་དེ་ཚོ་གྲུབ་དང་སྡུག་བསྔལ་ཡོང་ས་གི་གནས་དང་རྟེན་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཕུང་པོ་འདི་གྲུབ་པའི་སྐབས་ལ་ཨ་ནི་ཕུང་པོ་འདི་བེད་སྤྱོད་བཏང་ནས་ཆོས་སྒྲུབ་ཡ་དེ་རེད་མ་གཏོགས་ཕུང་པོ་འདི་ཕར་བསྒྱུར་ནས་ཡག་པོ་ཅིག་ལ་ཁ་ཐུག་བསྒྱུར་འགྲོ་ཡ་ག་ཡ་ཡོད་མ་རེད། དེ་ནས་རིམ་པས་ད་ང་ཚོ་ཕུང་པོ་འདི་ད་དཔེར་ན་མི་སྐྱེ་བ་རེ་རེ་ལེན་དུས་ཕུང་པོ་རེ་རེ་བརྗེ་པོ་རྒྱབ་འགྲོ་གི་རེད། བྱས་ཙང་དེ་འདྲའི་བྱས་ནས་ཨ་ནི་རྗེས་མ་དེ་ལ་ཡང་གནས་ཚད་མཐོར་མཐོར་མཐོར་འགྲོ་དུས་ཨ་ནི་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་དང་། དེ་ནས་ཡར་གནས་ཚད་མཐོར་འགྲོ་དུས་ཨ་ནི་ཅིག་མཚན་བཟང་དཔེ་བྱད་ཀྱིས་སྤྲས་པའི་སངས་རྒྱས་ཀྱི་སྐུ་གཟུགས་དེ་འདྲའི་ཡོང་གི་ཡོད་རེད། ད་དེའི་སྔོན་ལ་དཔེར་ན་བྱང་ཆུབ་སེམས་དཔའ་དེ་འདྲས་ལ་ཡང་ཅིག་ ལུས་འདི་ང་རང་ཚོ་ནང་བཞིན་གྱི་སྡུག་བསྔལ་གྱི་བདེན་པ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་སྡུག་བསྔལ་མི་འབྱུང་ཡ། དེ་འདྲའི་གི་འགྲེལ་བཤད་རྒྱབ་ཡ་ཡོད། དཔེར་ན་མགོ་དང་རྐང་ལག་དེ་འདྲའི་སྦྱིན་པ་བཏང་བ་ཡིན་ན་ཡང་སྡུག་བསྔལ་ཡོང་གི་མ་རེད་ཟེར་ཡ་དང་། དེ་འདྲའི་གི་གནས་ཚད་མཐོ་ལོས་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་རང་ཚོ་གི་ལུས་པོ་འདི་སྡུག་བསྔལ་བདེན་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ལ་གནས་ཚད་མཐོ་རུ་མཐོ་རུ་འགྲོ་དུས་ཁོ་བཟང་དུ་བཟང་དུ་འགྲོ་ཡ་གི་རིམ་པ་མང་པོ་ཅིག་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཆིས་པ་རྣམས་ཅི་ནས་མཆིས་པ། ཉམས་པ་མེད་པ་དག་གོང་ནས་འཕེལ་བར་ཤོག།